ད་དེ་རིང་གི་བི་ཌི་ཡོ་འདི་ལ་ལབ་ཡ་དམིགས་བསལ་གང་མེད། གནས་ཚུལ་གསར་བ་ཞིག་ཞུ་ཡ་ཡིན། ཨ་ནི་ད་ཡུ་ཊུབ་ཀོ་མེན་ཊི་བརྒྱུད་ནས་དྲི་བ་ཁ་ཤས་ཤིག་སླེབས་འདུག་ཨ་ནི་ད་དེའི་ཆེད་དུ་ངས་ག་རེ་བྱས་ཡོད་ཟེར་ན། ད་ལྟ་གུ་གལ་ཕོརམ་ལབ་ཀྱི་འདུག་འདི་ལ་གུ་གལ་གྱི་ཕོརམ་ཞིག་ངས་བཟོས་བཞག་ཡོད། འདི་དེ་ངས་ད་ལྟ་འདི་བི་ཌི་ཡོ་གི་འདི་བརྙན་ཐུང་གི་འོག་ལ་ཌི་སི་ཀི་རིབ་ཤན་ཟེར་གྱི་ཡོད་རེད་བ། ཌི་སི་ཀི་རིབ་ཤན་ནང་ལ་བླུགས་བཞག་ཡོད། ཨ་ནི་འདི་ལ་ལིང་ཀི་ཅིག་ཡོད་རེད། འདི་ལ་མནན་བཞག་པ་ཡིན་ན་ད་འདི་འདྲ་འདྲ་བོ་ཞིག་ཐོན་གྱི་རེད། དེ་Ask me anything ལབ་དང་དེ་ཐོན་གྱི་རེད། འདི་ལ་ཨ་ནི་འདི་ལ་སླེབས་ཚར་ན་ཨ་ནི་སོ་སོ་གི་ཨི་མེལ་ཁ་བྱང་དེ་བྲིས་རོགས་གནང་། ཨི་མེལ་ཁ་བྱང་བྱས། སོ་སོའི་མིང་བྱས། ཨ་ནི་ཨེ་ཌི་རེ་སི་སོ་སོ་ཁ་བྱང་། ཨ་ནི་ཁ་པར་ཨང་གྲངས། སོ་སོའི་བསྡད་ས་གི་ད་ཁ་བྱང་ཡོད་རེད་བ། འདི་དང་ཁ་པར་ཨང་གྲངས་འདི་གཉིས་དེ་ད་མེད་ན་ཡང་འགྲིག་གི་འདུག་སོ་སོ་བདེ་བོ་ཡོད་ན་བྲིས་བཞག་ན་འགྲིག་གི་རེད། བདེ་བོ་འདྲ་བོ་མེད་ན་མ་བྲིས་ན་ཁྱད་པར་མི་འདུག་ཨ་ནི་མཐའ་མ་འདི་ལ་འདི་ཀོ་མེན་ཊི། ཀོ་མེན་ཊི་འདི་ལ་ནི་འདི་བྲིས་རོགས་གནང་། སོ་སོ་དྲི་བ་འདྲ་བོ་ཡོད་རེད་བ། ངས་ད་ལྟ་ཡུ་ཊུབ་བི་ཌི་ཡོ་གི་ཀོ་མེན་ཊི་འདི་ཚོ་ལ་སླེབས་ཀྱི་འདུག་དྲི་བ། འདི་ག་འདྲའི་འདྲ་བོ་བྱེད་དགོས་རེད། ག་བ་ནས་རག་གི་རེད་ལབ་ཡ་དང་དེ་འདྲ་འདྲ་བོ། ཨོ་འདི་དེ་དེ་འདྲའི་འདྲ་བོ་དྲི་བ་ཡིན་ན་དེ་ལ་ཀོ་མེན་ཊི་ནང་ལོགས་ལ་བྲིས་རོགས་གནང་། ཨ་ནི་མཐའ་མ་མཐའ་མ་འདི་ལ་འདི་སབ་མིཊ་ཟེར་གྱི་ཡོད། འདི་ལ་མནན་ནས། འདི་ལ་མནན་བཞག་པ་ཡིན་ན་འདི་ཕོརམ་འདི་ངའི་ཁ་བྱང་འདི་ལ་སླེབས་ཀྱི་ཡོད་རེད། ཨ་ནི་འདི་ངས་བལྟ་བ་ནི་ང་རང་དུས་ཚོད་ཡོད་དུས་སྒང་ལ་ངས་འདི་བལྟས་ནས། ཨ་ནི་ང་རང་འདི་གི་ལན་འདི་ང་ལ་ཡོད་ན་ངས་འདི་ད་འདི་ཨི་མེལ་ཁ་བྱང་འདི་ད་ང་ལ་འབྱོར་གྱི་རེད་བ། ཨོ་འདི་ཨི་མེལ་བརྒྱུད་ནས་ནི་ངས་འབྲེལ་བ་བྱེད་དགོས། ནི་ང་རང་ལན་འདྲ་བོ་ཡོད་ན་ལན་རྒྱབ་ཐུབ་ཀྱི་རེད་བ། ཨོ། འདི་ཡི་ཆེད་དུ་ངས་ད་ལྟ་འདི་ཕོརམ་ཅིག་བཟོས་བཞག་ཡོད། འདི་དེ་ད་ལྟ་འདི་བི་ཌི་ཡོ་གི་ལིང་ཀི་འདི་ལ་བཞག་ཡོད། ཨ་ནི་ཡུ་ཊུབ་ཀོ་མེན་ཊི་ལ་ཡང་དྲི་བ་འདྲ་བོ་ཡོད་ན་བཞག་ན་འགྲིག་གི་ཡོད་རེད། ཨ་ནི་དམིགས་བསལ་དྲི་བ་དམིགས་བསལ་འདྲ་བོ་ཡོད་ན་ཨ་ནི་ད་ལྟ་འདི་གུ་གལ་ཕོརམ་ཡོད་རེད་བ། ཨོ་འདི་གི་བརྒྱུད་ནས་ཨ་ནི་འདི་ལ་དྲི་བ་འདྲ་བོ་ཡོད་ན་འདི་བྲིས་རོགས་གནང་ཞུ་ཡ་ཡིན། ད་ག་རང་རེད་ཤག་ད་རིང་། ལགས་སོ། ཐུགས་རྗེ་ཆེ།